བཞུགས་སྒར་རྡ་རམ་ས་ལའི་རྒྱལ་བའི་ཕོ་བྲང་ནང་སྤྱི་ཟླ་10པའི་ཚེས་9རེས་གཟའ་ལྷག་པའི་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཝི་ཐི་ནམ་དང་ཨིན་ཌོ་ནེ་ཤི་ཡ་ནས་ཆེད་དུ་ཡོང་བའི་དད་ལྡན་ཆོས་ཞུ་བ་ཁག་ཅིག་ལ་ནང་ཆོས་ངོ་སྤྲོད་གནང་ཡོད་པ་རེད། ༸གོང་ས་མཆོག་གིས་འཛམ་གླིང་འདིའི་ནང་བྱམས་པ་དང་བརྩེ་བ་གཉིས་ནི་འཛམ་གླིང་ཞི་བདེ་བསྐྲུན་རྒྱུར་མེད་དུ་མི་རུང་བའི་གལ་ཆེའི་ཉམས་ལེན་ཞིག་ཡིན་པ་དང་། ལྟ་གྲུབ་ཀྱི་ཐོག་ནས་བཤད་ན་ནང་ཆོས་དེ་བཞིན་ཚན་རིག་དང་མཐུན་པའི་སྐོར་བཀའ་གནང་ཡོད་པ་དང་། དེ་ནས་ནང་ཆོས་ཀྱི་སྙིང་པོ་ཇི་ཡིན་བཀའ་གནང་གསལ་ལ། ད་སངས་རྒྱས་ཀྱི་ཆོས་ཀྱི་སྙིང་པོ་དེ་ཚུར་བསྡུས་ཡོང་པ་ཡིན་ན། ལྟ་བ་རྟེན་འབྱུང་དང་ཨེ་ནི་སྤྱོད་པ་འཚེ་བ་མེད་པ་ཟེར་དེ་ཆགས་བསྡད་ཡོད་རེད། དེ་དང་ཆབས་ཅིག་དད་ལྡན་ཆོས་ཞུ་བ་ཚོར་བདེན་པ་བཞིའི་ངོ་བོ་དང་བྱ་བ་འབྲས་བུ་དང་བཅས་པའི་ངོ་སྤྲོད་གནང་རྗེས། ཝི་ཐི་ནམ་དད་ལྡན་པ་ཚོས་ཁོ་ཚོའི་སྐད་ཐོག་ཤེས་རབ་སྙིང་པོ་བཏོན་ནས་ཆོས་འབྲེལ་མཇུག་སྒྲིལ་གནང་འདུག། ཡང་ཉིན་གྲངས་འགའ་ཤས་སྔོན་དུ་ཐའེ་ཝན་རྒྱལ་སྤྱིའི་བོད་བརྒྱུད་ནང་བསྟན་མཐུན་ཚོགས་ནས་ཇི་ལྟར་གསོལ་བ་བཏབ་པ་བཞིན། སྤྱི་ཟླ་10པའི་ཚེས་3ནས་ཉིན་གྲངས་གསུམ་རིང་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་འཛམ་གླིང་རྒྱལ་ཁབ་ཁག་61ནས་དད་ལྡན་ཆོས་ཞུ་བ་7500ཙམ་ཞིག་ལ་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་དབུ་མ་རིན་ཆེན་ཕྲེང་བའི་བཀའ་ཁྲིད་མཛད་པ་དང་། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་བསྐྱེད་དམ་བཅའ་བཞི་ཇི་ཡིན་ངོ་སྤྲོད་གནང་བ་དང་། དེའི་ཁོངས་སུ་བོད་ཀྱི་གནད་དོན་སྐོར་ལ་རྒྱ་རིགས་ཆོས་ཞུ་བ་ཚོར་བཀའ་སློབ་ལམ་སྟོན་གནང་གསལ་ལ། ངའི་ལས་འགན་གཉིས་པ་འདི་གསུམ་པ་འདི་ད་བོད་ཀྱི་ཆོས་དང་རིག་གཞུང་ཡག་པོ་ཅིག་ད་བདག་པོ་རྒྱབ་ཡ་འདི་དཔེ་གལ་ཆེན་པོ་འདུག། འདི་ཁྱེད་རང་ཚོས་ད་རྒྱ་རིགས་རྒྱ་ནག་ནང་གི་རྒྱ་རིགས་གྲོགས་པོ་དེ་འདྲ་ཁྱེད་རང་ཚོ་འབྲེལ་བ་ཏན་ཏན་ཡོང་གི་རེད། འདི་ཁྱེད་རང་ཚོས་ཤེས་དགོས་རེད། འགྲེལ་བཤད་རྒྱག་དགོས་རེད། ཤེས་སོང་ང་། བོད་པའི་སྐད་ཡིག་འདི་ཞེ་པོ་ཅིག་རླབས་ཆེན་པོ་རེད་འདུག་ག། ནང་ཆོས་འགྲེལ་བཤད་རྒྱག་ཡག་གི་སྐད་ཡིག་ཡག་ཤོས་དེ་རེད་འདུག་ག། ཤེས་སོང་ང་། དེ་ག་ཚོད་ཐུབ་ཐུབ་ཁྱེད་རང་ཚོས་ཕར་ངོ་ཤེས་པ་དེ་འདྲ་ཕར་གཅིག་ག་ཚོད་ཐུབ་ཐུབ་ཕར་གསལ་བཤད་རོགས་བྱེད་ཡ་དེ་ཁྱེད་རང་ཚོའི་ལས་འགན་རེད། ཤེས་སོང་ང་། དབུ་མ་རིན་ཆེན་ཕྲེང་བའི་བཀའ་ཁྲིད་གྲུབ་པའི་རྗེས་སུ་རྗེས་གནང་དང་སེམས་བསྐྱེད་ཀྱི་སྡོམ་པ་བཀའ་དྲིན་སྩལ་གནང་བ་དང་། འདི་གའི་གསར་འགོད་པས་ཐའེ་ཝན་མི་རིགས་ཡིན་པའི་དགེ་བཤེས་བསྟན་འཛིན་ནམ་བཟང་ལགས་ཀྱི་ཚོར་བ་ཇི་བྱུང་དྲི་བ་ཞུས་པར་ཁོང་གིས། དཔེ་ཆ་བཞག་ན་གུས་པའི་ནང་བཞིན་ཨ་ནི་གསུང་ཆོས་ཞུས་པའི་སྐབས་དེ་ལ་ཨ་ནི་སེམས་རྒྱུད་ནང་ན་ཚོར་བ་ད་ག་ཚོད་ཞི་བ་ཐེབས་སོང་། ནང་བསྟན་ལྷན་ཚོགས་ཀྱི་གོ་སྒྲིག་གི་འོག་ལ་ད་ཐ་ན་བར་དུ་དེ་རེད། ད་ལོ་རེ་ལོ་རེ་ད་ག་ནང་བཞིན་ལོ་རེ་ལོ་རེ་མུ་མཐུད་ནས་ཨ་ནི་གསུང་ཆོས་ཞུ་ཡ་ཨ་ནི་ག་ཚོད་བྱེད་པ་དང་ཐུགས་འགན་ཆེན་པོ་འདུག།